Breaking news, guys. Hope Floats quits. The man, the myth, the legend, Hope Floats quitting YouTube. ད་ང་མཐོང་ས་ཁ་ཕྱེ་ནས་ཡིན་ན་ད་ང་ལྟ་དུས་འདོད་པ་ཞིག་སླེབས་སོང་། ང་རང་བསམ་ཚུལ་འདི་ཨ་ནི་ནམ་རྒྱུན་ནང་བཞིན་ལྟ་ཡི་དེ་བི་ཌིའོ་ལྟ་ཡི་དེ་ཤེས་ཀྱི་རེད། ཨ་ནི་ཁྱོད་ཚོ་བསམ་ཚུལ་གང་ཟག་ག་རེ་ཀོ་མེན་ཊི་ལ་བྲིས་རོགས་གྱིས། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་ཡ་ད་རང་ཡིན། Let's go, guys. ངའི་ཡུ་ཊུབ་ཀྱི་ཆེ་ནལ་འདི་ཨ་ནི་སྒོ་བརྒྱབ་པ་འདྲ་ཅིག་ཡིན། རེད་བ། དེ་འདྲ་སོང་ཙང་། What? ད་དེ་རིང་གི་དེ་2026་ནང་ལོགས་ལ་ད་ལྟ་ངས་སྐད་ཆ་བཤད་པའི་ཐད་གཏོང་འདི་ཨ་ནི་ཡུ་ཊུབ་ནང་ལོགས་ལ་ངས་དག་གི་རེད། འདི་རྗེས་ལ་རྣམ་པ་ཚོ་ངའི་ཡུ་ཊུབ་ནང་ལོགས་ལ་ཨ་ནི་ངའི་ངོས་ནས་ཐད་གཏོང་ནང་ལོགས་ལ་ཡོང་བྱས་ད་ག་ནང་བཞིན་བརྙན་ཐུང་ Why? བཟོ་འདྲ་མཐོང་ཡ་རྩ་བ་ཉིད་ནས་ཡོང་མ་རེད། ག་ཅི་ནས། ཡིན། ད་དེ་ངས་རྒྱུ་མཚན་འདི་ད་ལྟ་རྗེས་ལ་བཤད་དགོས་ཡ་བྱས། ག་ཅི་ནས། Why? ངའི་ What happened? དང་པོ་ཐད་གཏོང་ངའི་དང་པོའི་ཡུ་ཊུབ་བཟོས་འདི་ཨ་ནི་དགོས་པ་རྒྱུ་མཚན་སྒེར་གྱི་རྒྱུ་མཚན་དང་དཀའ་ངལ་དང་མང་ཚོགས་ལ་གོ་རྟོགས་སྤེལ་ཡག་གི་དམིགས་ཡུལ་དེ་འདྲ་ཅིག་ཡིན། Okay. འདི་ལབ་པའི་སྐབས་ལ་ཨ་ནི་ཁོ་ཆབ་སྲིད་པ་ཡིན་སྲིད་ཀྱི་རེད། སྒེར་ཡིན་སྲིད་ཀྱི་རེད། ད་གང་ཅིའི་ཐོག་ནས་ཡིན་སྲིད་ཀྱི་རེད་བ། དེ་འདྲ་སོང་ཙང་གང་ཅིའི་ཐོག་ནས་ཡིན་སྲིད་ཀྱི་རེད། དམིགས་ཡུལ་འདི་མང་ཚོགས་ལ་ཅིག་ཕན་ན་བསམ་ཡས་མ་གཏོགས་ཅིག་སྒེར་གྱི་སབ་སི་ཀ་རའི་བར་འཕར་ཡ་དང་བིའུ་སི་འཕར་ཡ་དང་སྒེར་ལ་དངུལ་རག་ཡ་དང་དེ་འདྲའི་གི་བསམ་བློ་དང་ཀུན་སློང་རྩ་བ་ཉིད་ནས་ Guys, ང་ང་ཡུ་ཊུབ་སུ་འདྲ་ཅིག་ཡིན་ན་བཟོ་མཁན་ཅིག་ཡིན་ན་དང་པོ་ཡོང་གི་མ་རེད་བསམ་གྱི་འདུག་རྗེས་ལ་ཡང་ད་ང་སབ་སི་ཀ་རའི་བར་ཞུ་འཕར་རེད། དངུལ་ཏིས་ཅིག་ཁྲ་ལ་ཁྲོན་པོ་འདྲ་ཞིག་ཡོང་གི་ཡོད་རེད། ལྟད་མོ་ལྟ་མཁན་མང་པོ་ཞེ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་དམིགས་ཡུལ་ཁྱེར་བྱས་བྱས་ངས་ཡུ་ཊུབ་བཟོ་གི་མེད། དེ་འདྲའི་གི་དམིགས་ཡུལ་ཁྱེར་བྱས་ང་ཡུ་ཊུབ་བཟོ་གི་མེད། ང་ཡང་གི་གའི་གཅིག་པ་གཅིག་རྐྱང་རེད་ད། དེ་འདྲའི་དམིགས་ཡུལ་ཁྱེར་ནས་ང་བི་ཌིའོ་ཁྱོན་བཟོས་པ་མ་རེད་ད། ཁྱོན་ནས་བཟོས་མེད་ད། ལོ། ཁྱོད་ཚོས་ང་ལ་རྒྱབ་སྐྱོར་ཧ་ད་པ་ཆེ་བ་རེད། ཚང་མ་ལ་ཐུགས་རྗེ་ཆེ་ལོ། ཡིན་ནའི་དེ་འདྲའི་ལྟ་བ་དང་དམིགས་ཡུལ་ཁྱེར་ནས་ཁྱོན་ནས་ཡུ་ཊུབ་དེ་འདྲ་བཟོས་ཡོད་མ་རེད་ད། ངས་ཁོ་ཚ། ད་ག་རང་རེད་ད། ང་ད་ཧོབ་ཕ་ལོ་ཊི་འདྲ་བོ་རེད་དེ་ངས་བསམ་ན། རེད་བ། ད་འདི་སྐད་ཆ་ཁག་ཁག་རེད། སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་པ་དེ་སྤྱི་ཚོགས་ཀྱི་རྙོག་དྲ་དེ་ཚོ་ནང་ལོགས་ལ་ངས་ལན་འདེབས་དང་གསལ་བཤད་བྱས་བྱས་བྱས་ཨ་ནི་བིའུ་དང་ལྟ་མཁན་དེ་ཚོ་མང་པོ་ཡོད་པ་དེ་100%་གསལ་པོ་རེད། ཡིན་ན་ཡང་བིའུ་འདུག་བསམ་བྱས་བྱས་དེ་འདྲའི་ཐོག་ལ་ང་བྱེད་ཡ་གི་བསམ་བློ་དང་ཀུན་སློང་དེ་འདྲ་ཁྱེར་དགོས་ཤིག་མེད། འདི་སྔོན་ལ་ཡང་གནས་ཚུལ་ཁ་ཤས་ཅིག་ང་ཚོ་སྤྱི་ཚོགས་ནང་ལ་གསལ་པོ་བཟོ་དགོས་ཡ་དང་སྤྱི་ཚོགས་ནང་ལ་བདེན་པ་མ་ཡིན་པ་ཞིག་ཡོད་ན་དེ་ཚོ་བདེན་པ་ར་འཕྲོད་བྱས་བྱས་དེ་བའི་དཔང་རྟགས་སྟོན་བྱས་བྱས་བྱས་ཨ་ནི་བཤད་ན་བསམ་བྱས་བྱས་དེ་འདྲའི་གི་དམིགས་ཡུལ་དང་དགོས་པ་ཡིན་མ་གཏོགས་བིའུ་དང་སབ་སི་ཀ་རའི་བར་དེ་འདྲའི་གི་ཆེད་དུ་རྩ་བ་ཉིད་ནས་མེད། ངས་རྣམ་པ་ཚོ་ལ་ལབ་ན་བསམ་སོང་། རེད་བ། དེ་དམིགས་ཡུལ་ད་དེ་ཡིན་མ་གཏོགས་དམིགས་ཡུལ་གཞན་པ་རྩ་བ་ཉིད་ནས་མེད། ད་བཤད་མཁན་ད་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད་བ། དེ་རེད། ད་དེ་ནས་ངའི་གི་ཡུ་ཊུབ་འདི་སྒོ་བརྒྱབ་དགོས་ཡ་གི་ཨ་ནི་དེ་རིང་ནས་ང་ཐད་གཏོང་ཡོང་བྱས་བྱས་སྒོ་བརྒྱབ་དགོས་ཡ་གི་རྒྱུ་མཚན་ངས་ད་འདི་སྔོན་ལ་བཤད་ཚར་བ་རེད། ཡིན་ན་ངས་ཡུ་ཊུབ་ནང་ལོགས་ལ་བདག་མེད། ཡུ་ཊུབ་ནང་ལོགས་ལ་བདག་མེད། ཡུ་ཊུབ་ནང་ལ་རྩ་བ་ཉིད་ནས་བདག་མེད། ད་ཡིན་ན་ཡང་འདི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་ཏིས་ཅིག་སྐད་ཆ་རིང་ཐུང་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ཁ་ཤས་ཀྱིས་ཨ་ནི་བསོད་ནམས་རྡོ་རྗེ་ལ་སྡེ་བ་ལ་ཞེད་སྣང་སྐུལ་གྱི་ཡོད་རེད། ཁོ་ལ་ཞེད་སྣང་སྐུལ་གྱི་ཡོད་ཙང་ཨ་ནི་ཁོ་ལ་ཨ་ནི་སྡིགས་ར་སྐུལ་གྱི་ཡོད་རེད། ཁོ་སྤྱི་ཚོགས་ནང་ལ་མདུན་ལ་ཐོན་ཅིག་མང་པོ་བཤད་དུས་ཁོ་ཞེད་པ་རེད། ཁོ་སྐྲག་པ་རེད། དེ་འདྲའི་གི་སྐད་ཆ་དེ་འདྲའི་བཤད་ཀྱི་ཡོད་ས་རེད། བདེན་པ་རེད་དེ། ཡང་ཁ་ཤས་ཀྱིས་ད་བསོད་ནམས་རྡོ་རྗེ་ལ་ངན་པ་སླར་གསོ་དང་མི་དེ་ཚོ་གིས་པེ་ཤག་སྤྲད་བྱས་བྱས་ཨ་ནི་སྐད་ཆ་མ་བཤད་ལབ་བྱས་བྱས་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་རེད་ལབ་ཡ་དེ་འདྲའི་གི་སུ་རེད་ག་ངན་པ་སླར་གསོ་ལ་སུ་རེད་ད། ཡོད་ས་རེད། ད་བཤད་རིང་མང་པོ་ལབ་པས་ད་ཉུང་ཤས་ཡིན་གྱི་ར། གཉིས་པ་དེ་བཤད་རྒྱུ་དེ། དེ་འདྲ་སོང་ཙང་ད་དེ་འདྲས་ཅིག་ཡོད་ས་རེད། འོ་བྱས་ནས་ད་འདི་ཡང་ངས་དེ་རིང་འདི་གསལ་བཤད་བྱས་བྱས་བྱས་མང་ཚོགས་ལ་ཡང་ངས་འདི་ངའི་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་ཡིན་ཙང་དེ་ཚོ་ལ་ཡང་གསལ་པོ་བཟོ་དགོས་ཡ་གལ་ཆེན་པོ་ཡིན་ཙང་། Yes, ང་ཡང་སབ་སི་ཀ་རའི་བར་ཞིག་རེད་ད་ཧོབ་ཕ་ལོ་ཊི། དེ་འདྲ་སོང་ཙང་ད་ལྟ་ངའི་ཡུ་ཊུབ་ཀྱི་ཨ་ནི་སྒོ་བརྒྱབ་དགོས་ཡ་རེད་བ། རྒྱུ་མཚན། ངའི་ཡུ་ཊུབ་འདི་སྒོ་བརྒྱབ་དགོས་ཡ་གི་ཨ་ནི་རྒྱུ་མཚན་གསུམ། ཨོ་ཁེ། གསུམ། ཡོད་རེད་བ། རྒྱུ་མཚན་གསུམ་ཡོད། རྒྱུ་མཚན་གསུམ་གའི་སི། རྒྱུ་མཚན་གསུམ་འདི་མ་ཡིན་པ་ཨ་ནི་རྒྱུ་མཚན་གཅིག་ཡང་མེད། རེད་བ། ངས་དེ་གཅིག་བཤད་ན་བསམ་སོང་། རེད་བ། དེ་རྒྱུ་མཚན་གཞན་པ་རྩ་བ་ཉིད་ནས་མེད། རེད་བ། ང་ག་དུས་ཡིན་ན་བོད་རྒྱལ་ཁབ་དང་མི་རིགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུ་འོག་དཔུང་འདེགས་ཞུ་མཁན་གྱི་མི་གཅིག་ཡིན། བོད་པའི་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་དང་བོད་པའི་སྤྱི་ཚོགས་གཏོར་ཡག་དང་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱབ་ཡག་གི་དམིགས་ཡུལ་དེ་འདྲ་རྩ་བ་ཉིད་ནས་མེད། ད་ངའི་གི་ཡུ་ཊུབ་དེ་ཨ་ནི་སྒོ་བརྒྱབ་དགོས་ཡག་གི་དགོས་པ་རྒྱུ་མཚན་གསུམ་དེ་ངས་རྣམ་པ་ཚོ་དེ་རིང་བཤད་པ་ཡིན་ན་མང་ཚོགས་ནང་ལོགས་ལ་ཡང་ཅིག་དོགས་པ་རྣམ་རྟོག་ཡོད་བསྡད་པ་དང་གནས་ཚུལ་ཡང་ཅིག་བདེན་པ་མ་ཡིན་པ་དེ་འདྲའི་གོ་བ་ཡིན་ན། ཨོ་ཁེ། འདི་ཚོ་ལ་ཡང་གཙང་མ་བཟོ་ཡག་གི་ཁྱད་པར་འདྲ་ཞིག་ཡོད་རེད་བ། དེ་རེད། ལགས་སོ། ད་རྒྱུ་མཚན། དང་པོ་དེ་ག་རེ་ཡིན་ཟེར་ཞིག་ལབ་པ་ཡིན་ན། ད་ཕལ་ཆེར་ཟླ་བ་དྲུག་བདུན་ཞིག་འགྲོ། ཟླ་བ་དྲུག་བདུན་ཞིག་འགྲོ་བྱས་བྱས་བྱས་ཨ་ནི་ང་གཟུགས་པོ་མ་བདེ་བ་བྱས། གཟུགས་པོ་དེ་ཞེ་དྲག་མ་བདེ་བ་བྱས། ཨ་ནི་སྨན་ཁང་ནང་ལ་ཐེངས་ཁ་ཤས་ཅིག་ལྷག་དགོས་ཡག་གི་གནས་སྟངས་དེ་འདྲ་ཆགས། ཨ་ནི་ འདི་དང་སྙིང་དང་འབྲེལ་བ་ཡོད་པའི་གི་ཅིག་དེ་འདྲའི་གི་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་རེད་བ། ཨོ་ཀེ། འདི་འཕྲད་པ་ཡིན་ན་ཡང་འདི་འཕྲད་པ་ཡིན་ན་ཡང་དེ་ཚོ་ལ་ཨ་ནི་གདོང་ལེན་བྱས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 ་ཨ་ནི་ད་དུང་ཡང་སྤྱི་ཚོགས་ནང་མར་ཐོན་བྱས་སྐད་ཆ་བཤད་རྐྱང་བྱས་པ་ཡིན། སྐད་ཆ་བཤད་རྐྱང་བྱས་པ་ཡིན། ཨོ་ཀེ། ད་ཡིན་ན་ཉེ་ཆར་ད་ལྟ་ཕྱི་ཟླ་11་གི་ཟླ་གཞུག་དེ་བ་ཅིག་ལ། That's bad. ང་སྨན་ཁང་ཅིག་བཏོན་པའི་སྐབས་ལ་ཨ་ནི་ཨེམ་ཆི་གིས་ཨ་ནི་ད་ཁྱོད་རང་གི་ཁྱོད་རང་ལ་སི་ཊེ་རེ་སི་དང་མ་སྐྱིད་པ་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་པ་ཡིན་ན། དེ་འདྲའི་ཡོང་སའི་གི་ཡུལ་ཅིག་ཡོད་པ། ད་དེ་ཁྱོད་རང་མཚམས་འཇོག་མ་བྱས་པ་ཡིན་ན་ཨ་ནི་ཁྱོད་རང་གི་སྙིང་དང་དེ་འདྲའི་གི་ཐོག་ནས་ཉེན་ཁ་ཆེན་པོ་འདུག་ད། དེ་འདྲའི་གི་ང་ལ་ཨ་ནི་ལམ་སྟོན་འདྲ་ཅིག་བྱས་རེད་བ། དེ་འདྲའི་གི་ལམ་སྟོན་ཅིག་བྱས་པའི་སྐབས་ལ་དེ་དངོས་གནས་ཉེན་ཁ་ཆེན་པོ་རེད་ད། ཡུ་ཊུབ་དེ་གི་བརྒྱུད་བྱས་བྱས་བྱས་ཨ་ནི་ཅིག་ད་མ་སྐྱིད་པ་མང་པོ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་ང་ཚོ་མི་སུ་ཡིན་ལ་ལབ་ན་མ་ལབ་ན་བསོད་ནམས་རྡོ་རྗེ་ཞེ་པོ་ཅིག་ངར་པོ་ཤུགས་པོ་བཤད་ག་བྱས་པ་ན་ཡང་ང་ཡི་མི་ཅིག་རེད། མི་ཅིག་ཡིན་པའི་ཆ་ནས་ཨ་ནི་སྐད་ཆ་བཤད་པའི་སྐབས་ལ་ཨ་ནི་གནས་ཚུལ་ཁ་ཤས་ཤིག་གི་ཐོག་ལ་མ་སྐྱིད་པ་ད་ཡོང་སྲིད་ཀྱི་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ཡང་འཕྲོད་བསྟེན་ལ་གནོད་ཡ་གི་དེ་འདྲའི་ཡོང་གི་ཡོད་པ་ཡིན་ན། འདིའི་ཐོག་ལ་ང་གཟབ་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་ཙང་། དང་པོ་འདི་ཨ་ནི་ང་རང་སྒེར་གྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་ཡིན་ཟེར་བྱས་བྱས་ཅིག་བྱས། དེ་ནས་གཉིས་པ་འདི། Guys ད་ང་ད་མི་འདི་ཁྱོད་ཚང་མ་ཧ་གོ་རེད་ཨ། ད་སྣང་བ་སྐྱིད་པོ་ཆོབ་ད་འདྲ། ཨ་ནི་ང་ད་ལྟ་བི་ཌིའོ་བཟོས་ད་ལྟ་འདི་བི་ཌིའོ་བཟོ་དུས་ང་ར་ད་ནམ་རྒྱུན་ནང་བཞིན་རང་ཨ་ནི་ཆོབ་ད་འདྲ་ནས་ཨ་ནི་ག་ཅི་ཐོག་ནས་ད་ཡ་སྣང་བ་སྐྱིད་པོ་ཐོག་ནས་ཨ་ནི་བཟོ་ཡ་གི་ལམ་ཁ་དེ་ག་འགྲོ་ཡོད་ར། ཡིན་ནས་ད་སྙིང་ད་ཁ་ལོ་ད་ཧེལ་ཐི་དེ་འདྲའི་ནད་པ་ཡིན་ན་སྙིང་འགྲོ་ད་ཨ་ནི་དེང་སང་མི་དེ་ཧེལ་ཐི་ད་གལ་ཆེན་པོ་ད་ཧེལ་ཐི་དེང་སང་མ་རེད། སྔོན་མ་ནས་གལ་ཆེན་པོ་ཡིན་ཤག་ར། འདི་ག་ནས་སྙིང་དེ་ཧར་ཊི་ཨ་ཊེག་བྱས་ནས་དཔེ་མང་པོ་མི་གྲོངས་གི་འདུག་ཡ། དཔེ་མང་པོ་གྲོངས་གི་འདུག་ད་རིང་ཉེ་ཆར་ད་རིང་རང་མི་འདུག་ཉེ་ཆར་ལ་ད་རིང་རང་ཨ་ད་པྲ་ཤཱན་ཏ་མང་ཡོད། པྲ་ཤཱན་ཏ་མང་ལ་སྔོན་མ་སིང་གར་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཨིན་ཌི་ཡན་ཨའི་ཌོལ་ཐོབ་མཁན་ཡོད་ར། ད་དམིགས་བསལ་གྱི་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ནས་ཡ་དཔེ་སྐད་གྲགས་ཆེན་པོ་རེད་ཡ། ཨ་ནི་ནེ་པཱལ་ད་སྐད་ནང་ལོགས་ནས་ར་རྒྱ་ད་གཞས་རྒྱ་གར་དང་ཁོ་རང་ཡང་གྲོངས་ས་ཧར་ཕལ་ཆེར་ངེད་ཀྱི་ནོར་མེད་ན་ཧར་ཊི་ཨ་ཊེག་བྱས་གྲོངས་ཤག་ར། ལོ་43ལས་42རེད་བྱས་རེད་ཤག་ད་དེ་འདྲའི་གཞོན་གཞོན་ལ་ཡ། སོ། སྙིང་ནད་པ་འགྲོ་བྱས་དངོས་གནས་ཁོ་རང་དེ་འདྲའི་ཌོག་ཊར་གྱིས་བརྡ་བཏང་གི་ཡོད་ན་དེ་འདྲ་ད་དངོས་གནས་ཁོ་རང་ད་ག་ལབ་ད། སེཌ་ཨེན་ཌིང་འགྲོ་རེད། ད་ང་རྒྱུ་མཚན་ག་རེ་འགྲོ་ཡོད་རེད་བསམ་ཡ་ཞོ། ང་ཡང་རྒྱུ་མཚན་ད་རྒྱུ་མཚན་ག་རེ་ལ་འཕྲད་ཡིན་ན་ལབ་ནས་མིའི་བསམ་ཚུལ་རེད། ཁྱོད་ཚོའི་བསམ་ཚུལ་རེད་ཨ་ལས། ཡུ་ཊུབ་ཀུ་ཝིཊ་བྱས་ལབ་ན་ད་རྒྱུ་མཚན། ཨེ་འདྲ་འགྲོ་སང་སང་མ་ར་ད་འཕྲོད་བསྟེན་ནད་པ་ཆགས་སོང་། ཨ་ནི་འཕྲོད་བསྟེན་ནད་པ་ཆགས་ནས་ཡུ་ཊུབ་དེ་བཟོས་ཡ་དེ་ནི་སྙིང་ནད་པ་སྙིང་དང་ག་རེ་འབྲེལ་བ་རེད། སི་ཊེ་རེ་སི་དང་འབྲེལ་བ་ཡོད་རྒྱུ་བྱས། སི་ཊེ་རེ་སི་མང་པོ་སླེབས་ན་སི་ཊེ་རེ་སི་སླེབས་ས་དེ་ག་རེ་རེད། ཡུ་ཊུབ་ནས་སླེབས་དགོས། ག་ནས་ན་ཡང་མི་མང་པོ་རྩོད་པ་རྒྱག་གི་རེད། So yeah, it's quite sad man. ད་ང་ཡང་འདི་ལ་ཡང་གད་མོ་ཤོར་ཡ་དང་ཆོབ་ལངས་ཡ་དང་དེ་འདྲའི་ཁྱོན་ནས་མི་འདུག་ར་མེད་ར། ཨ་ནི yeah, it's pretty sad. ད་འོ་འདི་རང་ལབ་བསམ་སོང་ཡ། But ད་རྒྱུ་མཚན་གཉིས་པ་ག་རེ་ཞིག་ད་འོ་ར། རེད་བ། གཉིས་པ་འདི་ང་རང་གི་2020 རྩ་བའི་ང་རང་གི་བསམ་བློ་ནང་ལོགས་ལ་འཆར་གཞི་མང་པོ་ཅིག་བསྒྲིགས་བསྡད་ཡོད་རེད། བསམ་བློ་ནང་ལ་མང་པོ་ཞིག་བསྒྲིགས་བསྡད་ཡོད། སོ་སོ་སྒེར་གྱི་ཅིག་ཅིག་ཅིག་ཉེ་ཆར་ད་ལྟ་ང་ད་ངོ་ཤེས་མཁན་དེ་འདྲས་ཅིག་གིས་ཨ་ནི་ང་རང་སྒེར་གྱི་མི་ཚེ་ནང་ལ་འདི་འདི་འདི་བྱེད་དགོས་འདུག་ལབ་ཡ་གི་དེ་འདྲས་ཀྱི་མ་འོངས་པ་ལུང་སྟོན་འདྲ་ཅིག་སྟོན་གྱི་འདྲ་ཅིག་ཆགས་སོང་། ང་རང་བསམ་པ་ནང་བཞིན་ཁོ་རང་གི་ལུང་སྟོན་གྱི་སྟོན་གྱི་འདྲ་ཅིག་ཆགས་སོང་། དེ་འདྲ་སོང་ཙང་འདི་ག་རེ་རེད་ལབ་པ་ཡིན་ན། ང་རང་སྒེར་གྱི་མི་ཚེ་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཡ་དང་། ཨ་ནི་སོ་སོའི་སྒེར་གྱི་ཅིག་ལས་དོན་མང་པོ་ཅིག་ལ་ཅིག་ད་ལྟ་བར་དུ་ངས་སྤྱི་པའི་དོན་དག་ལ་མང་པོ་ཅིག་བཤད་བསྡད་པའི་སྐབས་ལ་སོ་སོའི་སྒེར་གྱི་ལས་དོན་མང་པོ་ཅིག་ལ་འཐུས་ཤོར་ཕྱིན་པ། དེ་འདྲའི་དོ་སྣང་ཤུགས་ཆེན་པོ་བྱུང་རེད་བ། དེ་འདྲའི་དོ་སྣང་མང་པོ་བྱུང་། དེ་འདྲ་སོང་ཙང་ད་འདི་ཡག་པོ་ཞེ་དྲག་མ་རེད། དེ་འདྲ་སོང་ཙང་འདི་གི་ཐོག་ནས་ཨ་ནི་བོད་པས་ང་ཚོ་ཡུ་ཊུབ་བཟོ་ཡ་དང་དེ་འདྲ་གི་ཐོག་ནས་ང་སྒེར་གྱི་ལས་ཀ་གལ་ཆེན་པོ་དེ་འདྲའི་མང་པོ་ཅིག་ལ་འཐུས་ཤོར་དང་དེ་འདྲའི་མང་པོ་ཅིག་ཕྱིན་སོང་། དེ་འདྲ་སོང་ཙང་ད་འདི་སོ་སོའི་ངོས་ནས་2026ནས་ནི་སོ་སོའི་གི་དམ་བཅའ་འདྲ་བཞག་བྱས་བྱས་ད་འདི་སྒེར་གྱི་རང་གི་ཐོག་ལ་ཨ་ནི་བསམ་བློ་བཏང་བྱས་བྱས་བྱས་ཨ་ནི་ཡར་རྒྱས་བཏང་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ལས་ཀ་འཆར་གཞི་དེ་འདྲའི་མང་པོ་འདྲ་ཅིག་ཡོད། དེ་འདྲའི་གི་ཅིག་བསམ་བློ་ནང་ཡོད་བསྡད་པ་དེ་ད་དངོས་སུ་ལག་ལེན་བསྟར་ཡ་གི་དུས་ཚོད་ཅིག་སླེབས་ཤག་ལབ་ཡ་གི་བསམ་བློ་དེ་འདྲ་ཅིག་འཁོར་བྱས་བྱས་བྱས་ཨ་ནི་དེ་འདྲའི་གི་བསམ་བློ་དེ་འདྲ་ཅིག་ཡིན། དེ་འདྲ་སོང་ཙང་དོན་ཚན་གཉིས་པ་འདི་ཨ་ནི་ད་སྤྱི་པའི་དོན་དག་ལ་ངས་བཤད་པ་ཡིན། བྱས་པ་ཡིན། མར་ཐོན་ནས་བཤད་པ་ཡིན། དགྲ་ཡིས་བཟོས་པ་ཡིན། ད་གང་ཅིའི་ཐོག་ནས་བཟོས་པ་ཡིན། ཡ་ཡིན་ན་ཡང་ད་གལ་ཆེ་ཤོས་འདི་ཨ་ནི་ད། དགྲ་ཞེ་དྲག་བཟོས་ཟེར་ཧ་གི་ཡ། Hope Flows གི་དགྲ་ཞེ་དྲག་བཟོས་ཟེར་ཀོ་མེན་ཊི་ར་བྱས་ལ། My God. ཀྱེ་Hope Flows གི་མི་ཁ་ཤས་ད་ཡ། ཏག་ཏག་བར་བཟོས་ཟེར་གི་ཏག་ཏག་བར་བཟོས་ཟེར་རྒྱུ་མཚན་དང་ལྡན་ནས་ཡ། ཁ་སྐོར་ད་ད་མེད་ཡོད་རུ་བཟོས་བཞག་ཡ། ད་ཁྱོད་ཚོ་ཧ་གོ་སུ་ཡིན་སུ་སུ་ཡིན་མེད་ཡ། ཨ་ནི་ཡ། མི་ཁ་ཤས་ད་འདོད་ཁས་ལེན་བྱེད་ཀྱི་མི་འདུག་ཡ། ང་འོ་འདི་དཔེ་ཡ་མཚན་པོ་མཐོང་གི་ད། ཁས་ལེན་བྱེད་བཞག་ན་ད། ང་ག་རེ་ལས་ང་མི་འདི་སྤྱིར་བཏང་ནས་ང་རང་སྒེར་ཐོག་ནས་བཤད་པ་ཡིན་ན་ཡ། གལ་སྲིད་ང་རང་ནོར་འཁྲུལ་ཅིག་བྱས་པ་ཡིན་ན་ད་ང་རང་ནོར་འཁྲུལ་ཅིག་བྱས་ད་ཡ། ནོར་འཁྲུལ་བྱས་ད། ཆེན་པོ་བྱས་ཟེར་ཆུང་ཆུང་བྱས་ཟེར། ད་གལ་སྲིད་ང་རང་ནོར་འཁྲུལ་བྱས་པ་ང་རང་ཧ་གོ་ཡིན་ན། ད་ཁས་ལེན་བྱ་ཡ་ཆོག་ད་ཨོ་ད་ང་ནོར་སོང་། མཇུག་མ་ནས་ང་ཡིན་ན་བྱེད་མེད་ད་ཡ། ད་ཕུགས་ནས་ངས་བསམ་བློ་བཏང་གི་ཡིན། ང་ནོར་སོང་ཚར་ད་ཡོད་ཡག་པོ་རེད་ཡ། མིས་བསྔགས་བརྗོད་བྱེད་ད་མ་རེད། ཁྱོད་དཔེ་ཡག་པོ་རེད། ཁྱོད་ནོར་འཁྲུལ་ཁས་ལེན་རེད། ཨ་ནི་མཇུག་མ་ཡར་རྒྱས་བཏང་ཡ་གི་འདི་ང་འོ་འདི་ང་ལ་དཔེ་ཡོད་ར། གལ་སྲིད་ང་ལ་ངོ་ཤེས་མཁན་སྒེར་གྱི་ངོ་ཤེས་མཁན་ཡོད་ན་ཁོ་ཚོས་ཧ་གོ་ད། ནོར་འཁྲུལ་གལ་སྲིད་ང་རང་གིས་བྱས་པ་ད་ཧ་གོ་ན་ང་རང་ཧ་གོ་ན་ཡ། མི་མང་པོ་སོ་སོ་ཧ་གོ་ནོར་འཁྲུལ་བྱས་པ་ཡ། ཡིན་ནའི་ཁ་ཤས་ཁས་ལེན་གྱི་མི་འདུག་ཡ། ནོར་འཁྲུལ་ད་འདོད་ང་ནོར་འཁྲུལ་མེད་ལབ་ཀྱི་འདུག་ཡ། ད་འདོད་ཅིག་སྐད་ཆ་སྐོར་བསྡད་ཀྱི་འདུག་ཨ་ནི་ཡ། འོ་འདི་ནོར་འཁྲུལ་སོ་སོ་ཁས་ལེན་ན། ཨ་ནི་ཡ། start begin ཡ་ཁོ་ནས་start ཡག་པོ་བྱས་ཡ་ར། སོ་སོ་དེ་ཕར་བཞག་ནས་ཡ་ད་ནོར་འཁྲུལ་བྱེད་ཀྱི་དེ་ཕར་བཞག་ནི། དེ་འདྲས་ཡ། Hope Floats གི་མི་མང་པོ་ཏག་ཏག་བཟོས་སོང་ད་ནང་ཡིན་ས་ཁོ་རང་གི་ད་དེ་དུས་ཚོད་ཐུང་ཐུང་ཞིག་ནང་ར། So yeah ང་subscriber ཅིག་ཡིན་ད་Hope Floats ག་ཅིག་ཡ། ཨ་ནི་ཡ། ཡ། ཨ་ནི་དེ་པ་པ་འདི་ལ་ལས་ཆ། བཟོས་པ་ཡིན་ད་གང་ཅིའི་ཐོག་ནས་བཟོས་པ་ཡིན། ཡ། ཡིན་ན་ཡང་ད་གལ་ཆེ་ཤོས་དེ་ཨ་ནི་ད་སོ་སོ་སྒེར་གྱི་དོན་དག་ལ་བསམ་བློ་བཏང་ཡ་གི་དུས་ཚོད་ཅིག་སླེབས་ཤག་ཟེར་བྱས་བྱས་ཨ་ནི་དེ་དོན་ཚན་གཉིས་པ་དེ་ཡིན་ཟེར་ཞུ་བ་ཡིན། ཨ་ནི་གསུམ་པ་དེ་ད་ང་ཚོ་ཞུ་ཅིག་གལ་ཆེན་པོ་གལ་སྐུ་ཞིག་མེད་པ་ཡིན་ན་ཡང་ང་ངོས་ནས་འདི་གལ་ཆེན་པོ་དཔེ་བརྩི་གི་ཡོད། ངས་ག་དུས་ཡིན་ན་ཡང་ཅིག་ཡུ་ཊུབ་ནང་ལ་མར་ཐོན་བྱས་བྱས་བྱས་ཨ་ནི་སྐད་ཆ་བཤད་བསྡད་ཡ་དེ་ཚོ་བོད་སྤྱི་པ་ལ་ཕན་ན་བསམ་ཡ་གི་དང་ཨ་ནི་ཅིག་རྒྱལ་ཁབ་དང་མི་རིགས་ལ་ཕན་ན་བསམ་བྱས་བྱས་ཨ་ནི་ཅིག་ཧ་མ་གོ་ཚོ་ཧ་གོ་ཐུབ་ཡ་བཟོས་ན་བསམ་བྱས་བྱས་ཨ་ནི་གོ་རྟོགས་སྤེལ་ཐུབ་ན་བསམ་བྱས་བྱས་དེ་འདྲའི་གི་དམིགས་ཡུལ་དེ་འདྲའི་ཅིག་འཁྱེར་བྱས་བྱས་བྱས་པ་ཡིན། ཨ་ནི་དེ་ཐོག་ལ་ཐབས་ཤེས་བྱས་པ་ཡིན། ལྷག་བསམ་རྣམ་དག་བྱས་བྱས་སྐད་ཆ་བཤད་པ་ཡིན། དྲང་པོ་དྲང་བཞག་ཐོག་ནས་སྐད་ཆ་བཤད་པ་ཡིན། ད་ཡིན་ན་འདིའི་གི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་ངའི་ངོས་ནས་ཐབས་ཤེས་བྱས་པ་ནང་བཞིན་གྱི་མང་ཚོགས་ལ་འགྱུར་བ་བཏང་ཐུབ་སོང་ཟེར་ལབ་པ་ཡིན་ན་ང་དེ་འདྲ་ཞུ་ཅིག་འགྱུར་བ་བཏང་ཐུབ་པ་ཡི་འགྲོ་ཅིག་ང་ཚོར་བ་དེ་འདྲ་ཁེ་ཁུ་ཅིག་སྐྱེས་མ་སོང་རེད་བ། Guys འགྱུར་བ་བཏང་ཐུབ་ཟེར་ཕན་ཐོགས་ཟེར་ཁྱོད་ཚོ་ཀོ་མེན་ཊི་ནང་བྲིས་པ་བྱ་ཡིན་ཕན་ཐོགས་ཡིན་ན་ངའི་བསམ་པ་ངའི་བསམ་བློ་བཏང་ན་ཕན་ཐོགས་རེད་བསམ་གི་འདུག་འགྱུར་བ་བཏང་ཐུབ་ཡོད་རེད། མི་མང་པོ་ཅིག་ལ་ཕན་ཐོགས་རེད་བསམ། ང་ཡང་མི་འདྲ་སྐད་ཆ་གསར་པ་མང་པོ་ཧ་གོ་སོང་། ཨ་ནི་ང་རང་དཔྱད་པ་བྱེད་དུས་ང་རང་ཡང་དཔྱད་ཞིབ་བྱེད་ཀྱི་རྒྱུ་གཅིག་རག་ཡ་ཆོག་ཁོ་རང་ཁོ་བི་ཌིའོ་ལྟ་ནས་ཡ། ཁོ་རང་གི་བི་ཌིའོ་ལྟ་ནས་ང་རང་ད་ཨོ་ད་འདི་ག་འདྲ་འགྲོ་བཞིན་ན་ལབ་ན་མི་ལ་སྐད་ཆ་དྲི་ཡ་འགྲོ་རེད། དོགས་པ་སེལ་ཡ་འགྲོ་ཡ་ན་རེད། ཨ་ནི་ཨེ་འདྲ་དཔྱད་ཞིབ་བྱེད་ཀྱི་རྒྱུ་འགྲོ་ཅིག་རག་ཡ་ཆོག་ད་སྐད་ཆ་ཧ་གས་མང་པོ་ཧ་མ་གོ་ཡ་ནས་ཡ། ཨ་ནི་ངའི་བསམ་པ་ད་ཡག་པོ་བྱས་སོང་བསམ་གི་འདུག Hope Floats གི་ཡ། ཁྱོད་ཚོ་ག་རེ་བསམ་གི་འདུག་ཀོ་མེན་ཊི་ནང་བྲིས་རོགས་བྱ་ལོ། ང་ད་ངའི་ངོས་ནས་ད་Hope Floats གི་དངོས་གནས་དུས་ཚོད་ཐུང་ཐུང་ཞིག་ནང་ཡ། ཨ་ནི་ཁ་ལོར་ད། བརྡབ་གསིག་ལ་ད་ཚིག་འདུག་ག་ར། བརྡབ་གསིག་མ་ར་ག་རེ། ཁ་ལོར་ད། འགུལ་སྐྱོད་ཆེན་པོ་ཞིག་བཏང་སོང་བསམ་གི་འདུག་འགུལ་སྐྱོད་ཆེན་པོ་ཞིག་བཏང་སོང་བསམ་གི་འདུག་ཡ། ཞུ་ཅིག་འགྱུར་བ་སྐྱེ་བཏང་ཐུབ་ཡོད་ཅིག་ང་དེ་འདྲ་ཚོར་བ་སྐྱེ་མ་སོང་། དེའི་རྒྱུ་མཚན་ཅིག་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ཨ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་དེ་ཆེ་དྲགས་ནས། ཆེ་ཐག་ཆོད་བྱས་བྱས། དེ་ད་དངོས་གནས་རེད་ཤག་ཐ་ན་ཡང་ཅིག་མཁྲིས་པ་ནད་པ་ཅིག་ལ་རེད་བ། ངས་འདི་ངས་འགྲེལ་བཤད་རྒྱག་ཡིན། མཁྲིས་པ་ནད་པ་ཅིག་ལ་ཨ་ནི་གངས་རི་འདི་དཀར་པོ་རེད་ཤག་ཟེར་བྱས་ང་ཚོ་ལབ་པ་ཡིན་ན་ཁོ་གངས་རི་དཀར་པོ་མཐོང་གི་ཡོད་མ་རེད་བ། ཁོ་མཁྲིས་པ་ན་སྡོད་དུས་གངས་རི་སེར་པོ་སེར་རྐྱང་མཐོང་གི་ཡོད་རེད། གཅིག་པ་གཅིག་རྐྱང་ངས་དེ་རིང་འདི་ཨ་ནི་མི་ཁ་ཤས་ཅིག་མཁྲིས་པ་ནད་པ་ཕོག་སྟེ་ངས་ཆོལ་ཁ་དང་ཆོས་ལུགས་དང་ཨ་ནི་ལུང་ཚན་གྱི་ཞེན་ཁོག་སྐམ་པོ་སྐམ་རྐྱང་འཛུལ་བསྡད་མཁན་དེ་འདྲས་ཅིག་ལ་ངས་མང་ཚོགས་ལ་གོ་རྟོགས་སྤེལ་ཡ་གི་བསམ་བློ་བཏང་བ་རེད། ཨ་ནི་ཁོ་ཚོ་མཁྲིས་པ་ནད་པ་ཡིན་པ་དེ་ངས་ཧ་མ་གོ་བའི་ཐོག་ནས་ཨ་ནི་གངས་རི་དེ་དཀར་པོ་རེད་རེད་ཟེར་ཞིག་ལབ་པ་ཡིན་ནའི་ཁོ་ཚོ་གངས་རི་སེར་པོ་ གངས་རི་སེར་པོ་རང་མཐོང་གི་རེད་ཨ། ངས་ Nice. དེ་ཞེ་དྲག་ཞེ་དྲག་ཕན་ཐོགས་མ་སོང་། ནུས་པ་གང་ཐོན་མ་སོང་། དེ་རེད། འདི་ག་རེ་ཧ་གོ་guys། འདི་ཡ་ད་ང་ཚོ་ཁོ་རང་ཡི་ལབ་ནང་བཞིན་རེད། བོད་པའི་ནང་ལོགས་ལ་ཆོལ་ཁ་ཆོས་ལུགས་ད་དེ་འདྲ་བཤད་ཡ་ད་ཞུ་དོ་ཡ། ཨ་ནི་ད་ང་རང་ངོས་ནས་ག་ཚོད་ལབ་ན་ཡ་དེ་ཡག་པོ་མ་རེད། ད་མི་ཚང་མ་ཡི་ལབ་འོ་ད་ར། དེ་ཨེ་འདྲ་བྱས་ན་ཡག་པོ་མ་རེད། རྡོག་རྩ་གཅིག་སྒྲིལ་བྱེད་འོ་རེད་བ་བ་ད་མང་པོ་ལབ་འོ་ད་ཚང་མ་ད་ལ་ལ་ཐང་ཆད་ཡ་ཅོ། ཨ་ནི་དཔེར་ན་ད་སྲིད་སྐྱོང་འོས་མི་ལི་རེད། ཨ་ནི་ཁ་ལོ་ད་འདི་ཡང་ད་སྤྱི་འཐུས་དང་སྲིད་སྐྱོང་གི་འོས་ཤོག་ད་དུས་ཚོད་སླེབས་འགྲོ་ཡོད་ད་ལི་རོ། ང་ཡང་བི་རོ་ངོ་ལོན་ད་ཡ་དེ་པོ་ལི་ཊིག་སི་ལ་བི་རོ་ངོ་ལོན་ད་སུ་ཆ་ང་བཀག་ཐུབ་མ་རེད་ད་ཧ་ས་ངས་བི་རོ་ངོ་ལུག་རེད། ཡིན་ནའི་ངས་ཁ་ལོ་བསམ་ས་ན་ད་འདི་ག་རེ་གོ་ད་འདི་ཌི་བེ་ཊི་ད་ཌེ་མོ་ཀ་རེ་སི་ཌི་བེ་ཊི་ད་ཙུ་མན་ད་ཡ་ཙུ་མན་ཚོ་འདི་ད་ཨ་ནི་ག་རེ་ ང་འོས་མི་གསར་པ་ང་འདི་ལ་ངའི་འགྲོ་ད། ཆོ་ག་ར་ཡོད་མ་རེད་ད། ཁྱོད་ཚོ་ཡ་ཆོ་ཡོད་མ་རེད་ད། ངས་ལབ་ད། ག་ཚོད་མོ་ག་ཚོད་ཁྱོད་རང་བྱེད་ན་ཡ། མི་ཁོ་རང་གི་མི་བཞོ་ར་ད་བོད་པའི་མི་བཞོ་ར་ག་རེ་རང་ཡོད་སོ་སོ་བསམ་བློ་བཏང་ཚར་ད། ང་ད་ག་རང་ལ་འོ་སྤྲད་ཡ་ལས་ཇོ་ག་རེ་བྱེད་ན་མ་བྱེད་ན་ཡ། ཁྱོད་ནང་འོ་འདྲ་ལ་གསེར་ཀི་ལོ་10་བཞག་ནས་ད། ཁྱོད་ལ་འོ་སྤྲད་མ་རེད་ད། གོ་ཚོད་ཟེར་ཁ་ཆེན་ལབ་པ། རྒྱུ་མཚན་འདི་ལ་བཤད་ནས་རེད་ད། ཚང་མ་སྨྱོན་ནས་སོ་སོ་ངོས་ཐག་ཆོད་ཚར་ད། སུ་ལ་འོ་སྤྲད་དགོས་ཡོད། སུ་ལ་འོ་སྤྲད་མེད་ཡ། ད་ག་རང་རེད། ག་ཅི་ལབ་ན་ཆོལ་ཁ་དང་ཆོས་ལུགས་དང་སོ་སོ་འདི་གི་ཞེན་ཁོག་ཆེ་དྲགས་ནས་ད། བོད་སྤྱི་པའི་ལ་བསམ་བློ་མ་བཏང་བ་བྱས། ཨ་ནི་ད་ང་ད་ཡག་ག་ཁས་ལེན་ཡ་མེད་ད། ཁ་ནས་ཚིག་ཡག་ག་འདི་ང་རང་གྲོགས་པོ་མཉམ་དུ་ད་བགྲོ་གླེང་འདི་འདྲ་ཡོང་གི་ར། ད་ང་རང་མཚམས་མཚམས་ཡ་གྲོགས་པོ་མཉམ་དུ་སྐད་ཆ་འགྲོ་ཤེས་འཛོམས་འཛོམས་བྱེད་དུས་ཡ། ད་པོ་ལི་ཊིག་སི་སྒང་བགྲོ་གླེང་ད་ཡོང་ཡིན་ཤར་ད་ཡ། སྐད་ཆ་བགྲོ་གླེང་མ་ལས་ན་སྐད་ཆ་ད་བཤད་ཡིན་ཤར་ད། དེ་དུས་ང་ཡ་ད་ང་ད་ཁྱེད་དམིགས་བསལ་གྱི་འདི་ལ་མི་འདུག་ད། སྡོམ་རྒྱག་ཡ་དེ་ནས་ཁེ་པོ་ཞིག་མི་འདུག་ཡ། ང་ད་ཁ་ཆེ་ན་རང་ཅག་འགྲོ་མཐོང་གི་ད། རང་ཅག་ལོ་4་ཡན་ལ་རང་ཅག་འགྲོ་གཅིག་ཡ། འགྲོ་བསྡད་ཡ་དུམ་བུ་བཏང་དུམ་བུ་དེ་འདོད་ཡ་ལི་མིན་ད། ཕ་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 འགྲོ་ད་དུམ་བུ་བཞག་འདོད་ཆེར་ཆེར་ཆེར་འགྲོ། ཨ་ནི་ཡ་ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་རེད་ད། དེ་ཚོ་ངས་ལ་འདོད་ད་གི་ལབ་ན་ཞིག་རེད་ལབ་མ་ལ་ལ་ད་ཆོ་ཡོད་མ་རེད་ད། བྲིས་པ་ནེ་བ་འདི་ལ་གངས་རི་སེར་པོ་རང་མཐོང་གི་རེད་མ་རེད། ང་ལ་གངས་རི་དཀར་པོ་མཐོང་ནས་ངས་དཀར་པོ་ག་ཚོད་རེད་ལབ་ནས་སེར་པོ་རང་མཐོང་གི་རེད་ད། ཁྱེད་བྱས་ཡོད་མ་རེད། ཨ་ནི་དེ་ག་ནང་བཞིན་སོ་སོ་གི་སུ་ལ་འོས་ཤོག་སུ་ལ་བླུག་ཡ་ཡོད་མེད་ད་ནི་བོར་ཐག་ཆོད་ཚར་ད། ད་ཁྱོད་རང་ཚོས་སླེབས་ནས་ང་གཞོན་སྐྱེས་ཡིན་ང་གཅིག་ཡིན། ཨ་ནི་ཌེ་མོ་ཀ་རེ་སི་ཌི་བེཊ་ད་ལྟ་ཨིན་སི་ཊ་གྷ་རམ་ལ་རྫུན་མ་ནོ་འདུག་ཡ། ངའི་རོགས་པ་འདྲ་ཡོད་རེད་ད། ད་ལྟ་ཁྱེད་ཚོས་བི་ཌིའོ་གཅིག་བཞིན་ལྟ་ཡོད་ཀྱི་རེད་ཡ། ཌེ་མོ་ཀ་རེ་སི་ཌི་བེཊ་འགྲོ་ད་ཅིག་why is democracy necessary འགྲོ་རྫུན་མ་ཁེ་པོ་ཅིག་རག་ཡ་ཡོད་མ་རེད་ད། ཁེ་པོ་ཅིག་རག་ཡ་མ་རེད། ངས་ལབ་ད་ཁེ་པོ་ཅིག་རག་ཡ་མ་རེད་ད། དེ་ཚོ་རི་ཡ་ལི་ཊི་རེད་ད། ཁ་ཤས་ཕོག་གི་རེད་ནས་ཁེ་བྱས་ཡ་མ་རེད་ད། རི་ཡ་ལི་ཊི་རེད་ད་དེ་ཚོ་ཡ། ཁེ་པོ་ཅིག་རག་ཡ་མ་རེད། འགྱུར་བ་ཁེ་པོ་ཅིག་བཏང་ཡ་མ་རེད། མིའི་བསམ་བློ་འོས་ཤོག་སུ་བླུག་ཡ་མེད་སྐྱོན་ད་ལྟ་ནས་བསམ་བློ་བཏང་ཚར་ད། སུ་ལ་བླུག་ཡ་ཡིན་མི་10་སུ་ཡིན་དོན་ཆུང་སྲིད་སྐྱོང་སུ་བླུག་ཡ་མེད་ད་དེ་བས་ཀྱང་བཏང་ཚར་རེད་ཡ། སོ་སོ་ཆོལ་ཁ་ཆོས་ལུགས་ནས་ཨ་ནི་སོ་སོ་ཆོལ་ཁ་ནས་སུ་ལ་བླུག་ཡ་ཡིན་ཚང་མ་ཐག་ཆོད་ཚར་ལོ། སོ། བེད་སྤྱོད་ཞེ་དྲག་ཡོད་མ་རེད་ད། ངས་ད་ག་རང་རེད། ཁྱོད་རང་གིས་ད་བསམ་བློ་ད་སུ་སུ་བླུག་ཡོད་མེད་འདི་བླུག་རེད། སྤྱི་འཐུས་ནང་འདི་བླུག་རེད་འདི་བླུག་རེད་བསམ་གྱི་ཡོད་ད། ཁྱོད་རང་ཚོ་ད་ལྟ་ངའི་བི་ཝར་ལྟ་བསྡད་མཁན་ཚང་མ་ཡ་ཁྱོད་ཚོས་བསམ་གྱི་རེད་ད། ཁོ་ད་བླུག་རེད་ཁོ་ད་བླུག་རེད་ཁོ་ད་བླུག་རེད་ལབ་ཡ་ཅོ། ཚང་མ་བླུག་རེད་ད། ཁྱོད་ཚོས་བསམ་གྱི་ཡོད་ཅོ་ར་ཚང་མ་རང་རྐྱ་བླུག་རེད། ཡ། རང་རྐྱ་བླུག་རེད་རང་རྐྱ་འགྲོ་རེད་ཟེར་ནས་གོ་ཚིག་དེ་ཡོད་མ་རེད་ད། ཁྱོད་ཚོ་ཡ་ཅིལ་ཕྱིན་བསྡད་ད། སོ་སོ་འོས་ཤོག་འདི་བླུག་ར་ཅིལ་ཕྱིན་བསྡད། ཁྱོད་ད་ར་ཡ་འདྲ་ཁྱོད་ཡོད་མ་རེད་ད། ངས་ལབ་ད། ཨ་ནི་ཡ་འོ་འདི་རྒྱུ་མཚན་ག་ལ་འཕྲད་འདོད་རེད། ཤེས་ཀྱི་འདུག་ད་ཧོབ་ཕློ་ཊི་གི་ད་རང་རེད། ཐ་ན་ཡང་ཅིན་ཅིག་ད་རྒྱལ་བ་རིན་པོ་ཆེ་རེད། དགའ་ལྡན་ཕོ་བྲང་རེད། ཐ་ན་ཡང་ཅིན་གནས་ཆུང་ཆོས་མགོན་ཆེན་པོ་ལ་ཨ་ནི་འགྲེལ་བཤད་ལོག་པ་རྒྱག་ཡ་དང་གནས་ཆུང་ཆོས་མགོན་ཆེན་པོ་གི་བཀའ་ལུང་དང་འབྲེལ་བ་ཡོད་པའི་ཐོག་ནས་འགྲེལ་བཤད་ལོག་པ་དེ་འདྲ་གི་སོ་སོའི་དོན་དག་མ་འགྲུབ་པའི་སྐབས་ལ་ད་དེ་འདྲའི་གི་དུས་ཚོད་སྡུག་ཅག་དེ་འདྲས་ཅིག་སླེབས་ཀྱི་ཡོད་པ་ཡིན་ན། འདས་པའི་རྒྱལ་བ་རིན་པོ་ཆེ་དབུ་བཞུགས་པའི་སྐབས་ལ་ང་ཚོ་དེ་འདྲའི་དུས་ཚོད་སྡུག་ཅག་དེ་འདྲ་ཞིག་སླེབས་ཀྱི་ཡོད་པ་ཡིན་ན། ངའི་སེམས་པ་ལ་ད་དེ་ད་ང་ད་མི་ཕལ་པ་ཅིག་རེད། ཐ་ན་ཡང་ཅིག་གནས་ཆུང་བཀའ་ལུང་དང་དེ་འདྲའི་ལ་འགྲེལ་བཤད་ལོག་པ་དེ་འདྲས་ཅིག་བརྒྱབ་བསྡད་ཡ་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན། ད་ང་ཚོ་དུས་ཚོད་ག་འདྲའི་སྡུག་ཅག་སླེབས་པ་རེད། རེད་པ། གནས་ཆུང་ཆོས་རྒྱལ་ཆེན་པོ་གནས་ཆུང་དང་འབྲེལ་བ་ཡོད་པའི་དང་གནས་ཆུང་དགོན་པ་སོ་སོའི་དོན་དག་ལ་ཅིག་ཁང་པ་གསར་བཟོ་བྱེད་ཀྱི་ཡོད་པ་ཡིན་ན་རེད། ཨ་ནི་ཁང་བཟོ་བྱེད་ཀྱི་ཡོད་པ་ཡིན་ན་རེད། ཨ་ནི་སྡེ་བ་ལ་ཕྱི་རྒྱལ་ལུང་པ་ལ་འགྲོ་གི་ཡོད་པ་ཡིན་ན་རེད། ཅིག་སོ་སོའི་དོན་དག་སྒྲུབ་ཡ་དོན་དག་ལ་ཨ་ནི་དེ་མིན་ན་སློབ་གྲྭ་སྤུ་གུ་ཚོ་པཱ་སི་སློབ་གྲྭ་ལ་པཱ་སི་བྱ་ཡ་དང་དེ་འདྲའི་གི་ཐོག་ནས་གནས་ཆུང་གི་ཆགས་གནས་དེ་དཔེ་མི་སྲིད་རྩ་ཆེན་པོ་བརྩི་གི་ཡོད་རེད། ད་ང་ཚོ་གནས་ཆུང་ཆགས་གནས་དེ། རེད་བ། གནས་ཆུང་ཆགས་གནས་དེ་དཔེ་རྩ་ཆེན་པོ་བརྩིས་བྱས་ང་ཚོ་དད་པ་དང་ཡིད་ཆེས་ཀྱི་ཐོག་ནས་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ཨ་ནི་ཅིག་ད་བར་དུ་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ནང་ལ་ཕེབས་ཡ་ནས་བྱུང་བྱུང་བྱ་ད་བར་དུ་ལྷ་ཆོས་སྐྱོང་སྲུང་མ་གིས་བསྐྱབས་པའི་ཐོག་ནས་ཨ་ནི་ག་དུས་རྒྱ་གར་ལ་ཕེབས་དགོས་འདུག་ག་འདྲས་ག་འདྲས་བྱེད་དགོས་འདུག་ད་དེ་འདྲས་ཀྱི་བཀའ་སློབ་ལ་རམ་རིམ་བྱོན་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བ་ཡོད་པའི་ཐོག་ནས་རིམ་བྱོན་ང་ཚོས་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་གནས་ཆུང་བཀའ་ལུང་ལ་སྤྱན་འདྲེན་ཞུས་ཤིང་གནས་ཆུང་བཀའ་ལུང་སྤྱན་འདྲེན་ཞུ་གསུམ་གྱི་ཐོག་ནས་ང་ཚོས་གསོལ་བ་སྨོན་ལམ་བཏབ་བྱས་བྱས་ཡིད་ཆེས་དང་དད་པ་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། རེད་བ། ཚང་མ་ང་ཚོ་ཡིད་ཆེས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཡིད་ཆེས་དང་དད་པ་ཡོད་སའི་གི་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོའི་གི་བཀའ་ལུང་དེ་འདྲའི་ཕེབས་སྡོད་རྒྱུ་ཅིག་ལ་ཡང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགྲེལ་བཤད་ལོག་པ་བརྒྱབ་བྱས་བྱས་རིང་དང་ཐུང་དེ་དེ་འདྲའི་གི་ཨ་ནི་འགྲེལ་བཤད་དེ་འདྲའི་བརྒྱབ་བྱས་བྱས་གཞན་ཚོ་གཞན་པ་ཁེ་པོ་ཞིག་མ་རེད། དེ་ཚོ་རྒྱལ་ཁབ་དང་མི་རིགས་ལ་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད་བ། བ། རྒྱལ་ཁབ་དང་མི་རིགས་ལ་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་སོང་ཙང་འདི་ཚོ་མཐོང་བའི་སྐབས་ལ་ཡང་ད་ངའི་ངོས་ནས་ཐབས་ཤེས་གང་ཐུབ་ཐུབ་བྱས་པ་ཡིན། སྤྱི་ཚོགས་ནང་ལ་བཤད་ཡག་གི་འབད་རྩོལ་བྱས་པ་ཡིན། དེ་ཞེ་པོ་ཅིག་ཕན་ཐོགས་ཀྱི་མི་འདུག་བསམ་བྱས་བྱས་ཨ་ནི་འོ་བྱས་ནས་ཨ་ནི་དེ་ཕན་ཐོགས་ཡ་མི་འདུག་བསམ་བྱས་བྱས་ད་དེ་ཚོ་ཨ་ནི་གཅིག་དེ་རེད། གཉིས་པ་དེ་ཨ་ནི་བོད་པའི་གི་ངའི་ངོས་ནས་རེད་བ། ད་ལྟ་གནས་ཆུང་སྒང་ལ་གནས་ཆུང་ཆོས་རྒྱལ་སྒང་ལ་གསུངས་སོང་ཡ་བཤད་སོང་། ད་འགྲེལ་བཤད་ལོག་པ་རྒྱག་དེ་ངས་ད་ཅིག་ད་དུས་ཚོད་དེ་འདྲ་སླེབས་ཚར་ད། བབ་རེད། དུས་ཚོད་ཁྱོད་ཚོས་ལོ་5་12་ནས་རེད། དུས་ཚོད་ནས་སླེབས་བསམ་ཟེར། ཁྱོད་བསམ་བློ་ཡག་པོ་བཏང་ནས་རེད། དུས་ཚོད་ནས་སླེབས་བསམ་ཟེར་ད། ད་དེང་སང་གནས་ཆུང་ནས་སྐུ་མདུན་ཕེབས་སྐྱོར་ལ་ད་འགྲེལ་བཤད་རྒྱག་དགོས་རེད་ད། འགྲེལ་བཤད་ལོག་པ་ད་ཕར་བཞག་ཤིག་ད། ཨ་ལས་དང་པོ་ཡ་འགྲེལ་བཤད་ལོག་པ་རྒྱག་ད་ཕར་བཞག་ཤིག་འགྲེལ་བཤད་རྒྱག་ཡ་རེད་ད། དེ་འདྲས་ཀྱི་གནས་སྟངས་སླེབས་དགོས་རེད་ད། དེ་དེ་འདྲས། ཨ་ནི་དེ་ཡང་ད་ཡ་དེ་ཨུ་ཏམ་མང་ག་ལམ་གྱི་ཡ་གནས་ཆུང་ལ་ཡ་ཁོ་མི་bad opportunity ཟེར་དོ། ག་རེ་གནས་ཚུལ་ཚ་བོ་འདུག་འདི་ན་འཛུལ་འདུག་དོ་ཁབ་ཏུ་ཁོ་ར། ཡ་ཅིག་བཤད་ནས། Biography འགྲོ་བྱས་ནས། ཡ་མེ་འབར་དུས་ཡ་མེ་ད་དུང་གཏིང་ལ་མཆོངས། ས་སྣུམ་བླུགས་ཡོད་འགྲོ། དུས་ཚོད་དེ་འདྲ་སླེབས་ཚར་ད། ད་ཁྱེད་ལབ་ཡ་མི་འདུག་ད། དེ་ཚོ་ལ་ད་ང་འགྲེལ་བཤད་རྒྱག་ཡ་གང་ཡང་མེད། ཨ་ནི། ཡ། ཇོན་ཌིས་ན་ནས་བསྡད་ཡར་ད། མཁྲིས་པ་ན་བསྡད་ཡར་ད། ཁྱེད་བྱས་ཡ་མ་རེད་ད། པ་པ་རེད། སྐུ་མདུན་ཡང་བྱས་མོན་གྷོར་ད་ག་རང་བཞུགས་ཡོད་རེད་ད། ད་འདོད་འགྲེལ་བཤད་དེ་འདྲ་རྒྱག་པ་རེད་ད། པ་ད་ག་ལབ་རེད་ད། ད་སོ་དེ་སྐམ་རེད་ལབ་པ་རེད་ཀི། ད་ཀླད་པ་ད། ད་ཀླད་པ་བེད་སྤྱོད་མི་འདུག་ལབ་པ་རེད་ད། ད་ག་རེ་ལ་ལས་ཀ་བྱེད་དགོས་ཚུལ་མིན་ད། ག་རེ་བསམ་བློ་འཁོར་ནས་འདྲ་སྐད་བཤད་དགོས་རེད་ད་ཡ། ཨ་ནི་ཁ་ཤས་ཤིག་དང་ཡ་འདྲ་པ་པ་རེད། ཨ་ནི་ཁ་ཤས་ཀྱིས་ཡང་ད་རྫུན་མ་ཐག་ཆོད་ལ་མ་ཆོད་ལ་ཡ་འདྲ་རྫུན་མ་འདྲ་ང་ཧ་གོ་གི་མེད་འགྲོ་ཡ། ཨོ་དེ་སྐོར་ལ་ང་ཧ་གོ་གི་མེད། དངོས་གནས་ཡིན་སྲིད་རེད། རྫུན་མ་ཡིན་སྲིད་རེད། དེ་འདྲ་ལ་ཨེ་འདྲ་ག་བ་ལ་ཡ་རེད་ད། གནས་ཆུང་ཆོས་རྒྱལ་ལུང་བསྟན་ཕེབས་ཚེ་སྲུང་མ་ད་སྲུང་མ་དམར་ནག་གཉིས་མ་ཤི་ད། ང་ཚོ་ཁ་ལོ་ད་བོད་ནང་ལ་སྲུང་མ་དམར་ནག་གཉིས་རོགས་ད་གཙོ་བོ། འདི་ལ་ལུང་བསྟན་ཕེབས་སྐྱོར་ལ་ཡུ་ཊུབ་པར་ཁ་ཤས་ཅིག་ཡིན། ད་འདི་ཨུ་ཏམ་འདི་སྐད་ཆ་ལོགས་ཀ་རེད་ད། འདི་ཡང་ཁོ་རང་སྐད་ཆ་ལོགས་ཀ་རེད་ཡ། ཡང་ཡུ་ཊུབ་པར་གཞན་པ་དེ་འདྲས། འདི་ང་དངོས་གནས་འདི་ང་ལ་དངོས་གནས་ར་ཡི་འདུག་ལ་ཡི་མི་འདུག་ད་དཀྱིལ་མ་ཌི་པི་ལོ་ད་ཌི་པི་ལོ་དེ་ཚོའི་སྒང་ལ་ད་ཌི་པི་ལོ་མེ་སི་ཁ་ལོ་ད་ཌི་པི་ལོ་མེ་ཊིག་དེ་དུས་ཚོད་སྐོར་མ་རེད་ད། གའི་སི། ཁྱོད་རང་ལས་ཡོད་ད། སུ་ལྟ་ཡོད་ན་ཁྱོད་ཚོ་ལས་ཡོད་ད། དེ་ཚོའི་སྒང་ཌི་པི་ལོ་མེ་ཊིག་དེ་དུས་ཚོད་མ་རེད་ད། ཡང་མིན་ན་བི་ཌིའོ་སྐོར་བཟོ་ཡ་ཡོད་མ་རེད། ཡང་མིན་ན། ཕྱོགས་གཅིག་ལེན་ཡ་རེད་ད་ཁྱོད་རང་། ཕྱོགས་གཅིག་དེ་ཕྱོགས་གཅིག་མ་ཞོག་ཡོད་མ་རེད་ད་ལེན་ས། དེ་འདྲ་ལ། མེད་ཨ། ཨ་ནི་སྐུ་མདུན་གྱིས་དེ་འདྲ་ལ་མཚན་སྨད་ཞུ་མཁན་དང་དེ་འདྲ་ལ། ཨ་ནི་ཁྱོད་ང་ཧ་གོ་མེད་ལན་པས། འདི་ལ་ང་ཧ་གོ་མེད། དངོས་གནས་ལ་ཡིན་སྲིད་རེད། མཚན་སྨད་ཞུས་ཡིན་སྲིད་རེད། ཡང་མཚན་སྨད་ཞུས་མེད་སྲིད་རེད། ང་ཧ་གོ་མེད་དེ་འདྲ་ལན་པས། སྐུ་མདུན་ལ་གལ་སྲིད་མཚན་སྨད་ཞུས་ན། དེ་འདྲ་ལབ་ཉེན་ཁ་ཡོད་རེད་ད་ཉི་མ་གཅིག་ད་ལྟ་འགྲོ་སྟངས་ལྟ་ན་ད་ལྟ་གི་ད་ག་ལབ་རེད་ད། གོམ་པ་རྒྱག་སྟངས་འདི་ལྟ་ན་ཉི་མ་གཅིག་དེ་འདྲའི་ལབ་ཉེན་ཁ་འདུག་ད། དེ་ཡང་སྐུ་མདུན་ཡང་ན་ཞལ་བཞུགས་ཡོད་སྐབས་སུ་དེ་འདྲའི་དུས་ཚོད་ལབ་ཉེན་ཁ་འདུག་ད། ད་ལྟ་ངེད་ཀྱི་གོམ་པ་རྒྱག་སྟངས་འདི་ལྟ་རོགས་མི་གི་བ་བ་རེད་ད། ང་ཧང་སང་གི་འདུག་ཡ། ཨ་ནི་ཧང་སང་ནས་ཁྱེད་བྱས་མི་འདུག་ད། ཧང་སང་ནས་ཁྱེད་བྱས་མི་འདུག་སོ་སོ་མི་ཚེ་ད་མཐུན་འགྲོ་ཡ་རེད་ད། ཨ་ཁ་ལ་ནས་ད་ག་བྱས་མི་འདུག་འོ་འདི་ཡ་ནམ་རྒྱུན་ན་ཡིན་ན་ལས་ར་ཨ་ཁ་ད་ཁོ་ག་རེ་བྲིས་མེད་ན་ག་རེ་སོ་དེ་ཀ་མེད་ན་བསམ་གི་ར། ད་འདི་ཡ་སང་མིན་ད་ཧང་བོར་སང་གི་ད། ད་མི་དེ་ཧང་ས་གནམ་ལ་ལྟ་ར་ཧང་སང་ཡ་བྱ་ད། ད་ག་ཆི་རེ་ལ་ཡ་བྱ་ད། ད་སྤྱི་ཚོགས་འདི་བོད་པའི་སྤྱི་ཚོགས་འདི་ག་ལེར་ལ་ཡ་བྱ་ད་བ་བ་རེད། འདས་པའི་ལོ་50་15་ནང་ད་ག་ཆི་རེ་ལ་ཡ་བྱ་བ་བ་རེད། My God, man. Crazy འདུག་ཡར། དེ་འདྲའི་དུས་ཚོད་སླེབས་ཚར་ཞིག་ད། ཡང་ཧོ་ཕ་ལོ་སི་ལ་ཡོང་དངོས་གནས་རེད་ད། ཁྱེད་ད་ཕན་ཐོགས་ཞེ་དྲག་ཁྱེད་མི་འདུག་ད། ཞེ་དྲག་ཕན་ཐོགས་མི་འདུག་ད་ག་བོད་པའི་གི་ངའི་ངོས་ནས་རེད་བ། ད་ལྟ་བར་དུ་ཀུན་སློང་དང་བསམ་བློ་ངོས་ནས་བོད་པའི་གི་ཆིག་སྒྲིལ་ལ་གནོད་ཡ་དང་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱབ་ཡ་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་མ་ཡིན་པ་ཅིག་ཡིན་པ་བཤད་ཡ་ཅིག་དེ་འདྲའི་གི་འབད་བརྩོན་རྩ་བ་ཉིད་ནས་བྱས་མེད། ད་ཡིན་ན་ཡང་གནས་ཚུལ་ཁ་ཤས་ཀྱི་ཐོག་ལ་ཡང་ངས་འོས་བསྡུ་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་ཡང་བོད་མི་གི་ཆིག་སྒྲིལ་ལ་གནོད་ཡག་གི་དེ་འདྲས་ཀྱི་ཡོང་གི་མེད་འགྲོ་བསམ་ཡག་གི་བསམ་བློ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་རེད་བ། དེ་འདྲའི་བསམ་བློ་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ ཆོག་ཡོད་མ་རེད་ད། ཧོབ་ཕློ་ཊི་ཁྱོད་རང་བེ་སི་ཊི་རེད་ད། ཁྱོད་རང་ཌི་སི་ཤན་བེ་སི་ཊི་རེད། བོད་མི་ཆོལ་ཁ་གསུམ་སོ་སོ་སྤུན་མཆེད་འདྲ་བརྩི་དགོས་ཡ་གི་ད་བཀའ་སློབ་ཡང་ཡང་ཕེབས་ཀྱི་ཡོད་རེད། དེ་འདྲ་སོང་ཁྱོད་རང་ཌི་སི་ཤན་དེ་བེ་སི་ཊི་རེད་ད། ཁོ་ཌི་སི་ཤན་བེ་སི་ཊི་འོས་བསྡུ་དང་འབྲེལ་བ་ཡོད་པའི་ཐོག་ནས་དོན་ཡར་ད་སོ་སོ་མི་ཚེ་སྐྱེལ་ཡར། ཅིག་མང་པོ་ཅིག་བཤད་བསྡད་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ཀྱི་རྒྱ་མི་ལ་དགོས་ཡ་གི་ལག་ཆ་ཆགས་ཀྱི་རེད། རྟག་པ་ཆེ་དོན། སྤྱི་ཚོགས་ནང་ལོགས་ལ་ཕན་ཡ་ཚབ་ལ་གནོད་སྐྱེལ་གྱི་མེད་འགྲོ་བསམ་ཡ་གི་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་ཡོད་ཙང་། ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་རྒྱུ་མཚན་གསུམ་པ་འདི་ངའི་ཡུ་ཊུབ་གི་ཆེ་ནལ་འདི་སྒོ་བརྒྱབ་དགོས་ཡ་རྒྱུ་མཚན་གསུམ་པ་འདི་ཡིན། ཨ་ནི་རྒྱུ་མཚན་དང་པོ་འདི། ཏག་ཏག་རེད་ད། ཧོབ་ཕློ་ཊི་ཟེར་ཡ་ཁྱོད་རང་མི་འདི། འདི་ཊོག་སིག་ཝོལ་ཅིག་འདུག་ཡ། དེ་ནས་མར་ཐོན། སོ་སོ་མི་ཚེ་ལ་བསམ་བློ་བཏང་། སོ་སོ་སྒེར་གྱི་མི་ཚེ་ར་ཏག་ཏག་བཟོས། སོ་སོ་འཕྲོད་བསྟེན་ལ་བསམ་བློ་བཏང་། ཨ་ནི་བེ་སི་ཊི་ཌི་སི་ཤན་རེད་ད་ཡ། ད་ངས་ད་ལྟ་དཔྱད་པ་དཔྱད་ཞིབ་བྱེད་ར། བེ་སི་ཊི་ཌི་སི་ཤན་རེད་ཁྱོད་རང་ན་སྐད་ས། ཁྱོད་རང་གིས་ད་ཁྱོད་རང་གིས་ཧ་ན་པ་བྱས་འདི་ཁྱོད་རང་གིས་ཡག་པོ་དཔེ་བྱས་ས་རེད། དཔེ་ཕན་ཡག་པོ་ཐོགས་ཡོད་ད་ཡ། ངས་སྒེར་ངོས་བསམ་བཏང་ན་ཁྱོད་རང་ཡག་པོ་ཕན་ཐོགས་ཡོད་རེད་ཡ། ཁྱོད་རང་དཔེ་ཡག་པོ་རེད་ད་དྲང་པོ་ཤོད། ཨ་ནི་ཁྱོད་རང་དེ་ནས་མར་ཐོན། ཁྱོད་རང་ད་ཡག་ཤོས་ད་ཁྱེད་འགྱུར་བ་འགྲོ་ཡ་ཡོད་མ་རེད་ད། ངས་ལབ་ན་ཡ། འགྱུར་བ་འགྲོ་ཡ་ཁྱེད་མི་འདུག་ད། ང་ཡི་ཚོར་ད་ང་ཡི་ཀུ་ཆི་བ་སར་ད་ཆོ་མ། དེ་འདྲ་བཟོས་ཀུ་ཆི་བྱ་བ་སར་ད་ཆོ་ཉོབ་སྟ། ན་གེ་ས་ད་གནས་ཆུང་གི་ཅིག་སྐད་ཆ་ལས་ས་ད་ང་པད་ཉོབ་སྟ་ན་གེ་ས། ག་འདྲའི་འགྲེལ་བཤད་རྒྱག་བར་ས་མེད་ཅག་མི་ཁ་ཤས། མི་ཁ་ཤས་དེ་འདྲ་ལ་འགྲེལ་བཤད་རྒྱག་བར་ད་མི་ཆོ། ཨ་རེ་ཀྱ་ཀྱ་དེག་ན་པར་ར་ཡར་ཧོན་དེ་རེད་ད། ང་རང་གི་འཕྲོད་བསྟེན། ང་རང་གི་འཕྲོད་བསྟེན་རང་ཡིན། ཨ་ནི་རྒྱུ་མཚན་གཉིས་པ་འདི་ཨ་ནི་ང་རང་གི་སྒེར་གྱི་ལས་དོན་མང་པོ་ཅིག་ལྷག་བསྡད་པ་དང་དེ་འདྲའི་འཐུས་ཤོར་ཕྱིན་པ་ཅིག་ཡིན། རྒྱུ་མཚན་གསུམ་པ་འདི་བོད་མི་གཅིག་སྒྲིལ་གྱི་འདི་ཡིན་ལབ་ཅིག་འདི་ཡིན། ཨ་ནི་ད་རྒྱུ་མཚན་བཞི་པ་ཅིག་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་དམ་མེད་ཧ་གོ་གི་མེད། ཨོ་ཁེ། དེ་ད་ཅི་རོ་ཞིག་ཚར་བ་ད། རྒྱུ་མཚན་གསུམ་ཡིན། ད་ཡིན་ན་རྒྱུ་མཚན་བཞི་པ་འདི་ངས་ག་རེ་ལབ་ཡིན་ལབ་ཡིན་ན། འདས་པའི་སྤྱི་ཚོགས་ནང་ལོགས་ལ་ང་ཡ་མཚན་པོ་ཞིག་ག་རེ་བྱུང་ཟེར་ལབ་པ་ཡིན་ན། དཔེ་མི་སྲིད་ཡ་མཚན་པོ་ཞིག་ག་རེ་བྱུང་ཟེར་ལབ་པ་ཡིན་ན། ད་ང་ཚོ་མར་ཐོན་ཅིག་བཤད་པའི་སྐབས་ལ་དགའ་མཁན་100ཡོད་པ་ཡིན་ན་མ་དགའ་མཁན་100ཡོད་རེད་བ། དེ་འདྲས་ཡོང་གི་ཡོད་རེད། ད་ཡིན་ན་ཡང་མ་དགའ་མཁན་100ཡོད་པ་ཡིན་ན་ད་ཁྱད་པར་མི་འདུག་ད་དགའ་མཁན་100ཡོད་ཟེར་ལབ་པ་ཡིན་ན་དགའ་མཁན་100ནང་ལོགས་ནས་ཨ་ནི་དགའ་མཁན་50མདུན་ལ་ཐོན་བྱས་ཟ་རེས་འཐུང་རེས་བྱེད་པ་དང་། ཨ་ནི་ཁྱོད་རང་གི་ལས་ཀ་བྱེད་ཡག་པོ་རེད་ཟེར་བྱས་མང་ཚོགས་ལ་དོན། ཆོས་དང་ཟང་ཟིང་གི་འབྲེལ་བ། འདི་ཌའི་ལོག་ཊོབ་རེད་ད། ཆོས་དང་ཟང་ཟིང་གི་འབྲེལ་བ། དགའ་མཁན་50ཞིག་ག་རེ་ཞིག་ལབ་པ་ཡིན་ན། ཨ་ནི་མི་འདི་ཚ་ནི་གཟབ་གཟབ་བྱེད་ཀྱི། མི་འདི་མཉམ་དུ་ཟ་རེས་འཐུང་རེས་བྱེད་ཀྱི་མེད། མི་འདི་མཉམ་དུ་ཟ་རེས་འཐུང་རེས་བྱེད་པ་ཡིན་ན་ང་ཚོའི་གྲོགས་པོ་གྲོགས་མོ་བརླག་འགྲོ་ས་རེད་ལབ་མཁན་དེ་འདྲའི་བྱུང་སྐྱོ་འདྲ་བྱུང་ཡོད། འདི་ནང་ལོགས་ནས་སོ་སོ་གི་སྤུན་ཉེ་ཚན་འགྲོ་སྐྱོ་དེ་འདྲའི་གི་འདི་ཡོད། དེ་འདྲ་སོང་ཙང་བསམ་བློ་བཏང་དེ་དེ་ག་ལ་ངའི་སྤྱི་ཚོགས་ནང་ལོགས་ལ་ཕན་པ་བཤད་པ་རེད། ཡག་ག་དོན་དག་བཤད་པ་རེད། ད་མ་དགའ་མཁན་དེ་ཚོ་གིས་ད་མ་དགའ་ན་ཁྱད་མི་འདུག་དགའ་མཁན་དེ་ཚོ་གིས་སྤྱི་ཚོགས་ནང་ལོགས་ལ་མངོན་གསལ་དོད་པོ་ཐོག་ནས་དགའ། མངོན་གསལ་ཐོག་ནས་རྒྱབ་སྐྱོར་བྱས་པ་ཡིན་ན་ཡག་པོ་འདུག་ཨ། དེ་འདྲས་མ་བྱེད་བྱེད་ཨ་ནི་ཅིག་སྡུག་རུས་གཉེན་ཚན་བཤད་ཡག་གི་གནས་སྟངས་དེ་འདྲས་ཅིག་བདེན་པ་མ་ཡིན་པ་དེ་འདྲས་བཤད་དེ་ངས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་བཤད་དེ་ངས་དེ་འདྲས་བྱུང་། དཔེ་ཆ་བཤད་པ་ཡིན་ན་ང་དེ་ངས་དེ་བ་ལ། ད་ལྟ་བུ་ཆུང་བཀའ་རྟགས་དང་འབྲེལ་བ་ཡོད་པའི་ཐོག་ནས་ངེད་ཀྱི་ཡུ་ཊུབ་འདིའི་སྐོར་ལ་ད་ང་ཚོ་བགྲོ་གླེང་མང་པོ་འགྲོ་ཅིག་ཝའི་རལ་ཆགས་ཚར་བའི་རྗེས་ལ། ཨ་ནི། ལེ་ཇེན་ཌ་རི། ལེ་ཇེན་ཌ་རི་ཚུར་ལ་ང་ལ་ནམ་རྒྱུན་རྒྱབ་སྐྱོར་བྱེད་མཁན་ཚུར་སླེབས་བྱས་བྱས། རབ་སྟར་ཝར་སེས་ཨེམ་ཝེ། ཁྱོད་རང་ང་ལ་འབྲེལ་བ་བྱེད་ཀྱི་མི་འདུག་ད་ཁྱོད་རང་དཔེ་འབོར་ཤོར་ཚ་བོ་ཆགས་ཤག་ཁྱོད་རང་གཅིག་གཅིག་ཆགས་ཤག་ལབ་ཡ་གི་སྐད་ཆ་དེ་འདྲས་བཤད་མཁན་དེ་འདྲས་བྱུང་། ང་ཡ་མཚན་ཁྱད་མཚར། མི་དེ་གིས་ང་ལ་ངོ་ཤེས་དེ་ང་ཚོ་སྐད་ཆ་བཤད་རོགས་ཡོད་རེད། ཁོ་གི་བསམ་བློ་བཏང་སྟངས་དེ་བས་འགྱུར་བ་ཤུགས་ཆེན་ཤག་དེ་འདྲའི་ག་འདྲས་ཡིན་ན་བསམ་ཡ་གི་དེ་འདྲས་འདུག་དེ་འདྲས་སོང་ཙང་དེ་འདྲས་ཀྱི་གནས་སྟངས་དེ་འདྲས་སོང་། ཐ་ན་ཡང་ཅིག་དགའ་མཁན་ནང་ལོགས་ནས་སྤྱི་ཚོགས་ནང་ལོགས་ནས་རྐང་པ་འཐེན་མཁན་མང་ང་ཅིག་གང་ཤེས་དགའ་མཁན་དེ་འདྲས་ཀྱི་བྱུང་སོང་། དེ་འདྲས་སོང་ཙང་དེ་ཚོ་གཡས་གཡོན་ཚང་མ་ལ་བལྟས་པའི་སྐབས་ལ་སྤྱི་ཚོགས་དེ་ཁོ་རང་མི་ཕེག་ཕེག་ལབ་ཀྱི་རེད་བ། ད་ཕེག་དེ་འདྲས་མང་པོ་འགྲོ་ཅིག་མཐོང་བསྡད་ཀྱི་འདུག་ཞིག་འདུག་དེ་འདྲས་སོང་ཙང་འདི་འདུག་ད་ནི་ཉེ་ཆར་དེ་བ་ལ་ནས་ཡང་ང་ཁྱོད་རང་ལ་ཁྱོད་རང་མཉམ་དུ་ང་ཚོ་རྒྱབ་སྐྱོར་ཡོད་ཡིན་ན་ཁྱོད་རང་མཉམ་དུ་ཡར་མར་ང་ཚོ་འགྲོ་ཐུབ་ས་མ་རེད། ག་ཅི་ལབ་ན་དེ་བ་ལ་སྤྱི་ཚོགས་ཀྱི་ལྟ་སྟངས་འགྱུར་བ་ཐེབས་ཀྱི་རེད་ལབ་ཡ་འདི་ལབ་པའི་སྐབས་ལ་ཁྱད་མཚར། ངས་ནི་རྒྱལ་བ་རིན་པོ་ཆེའི་སྐོར་ལ་སོ་སོ་གདུང་སེམས་རྒྱལ་བ་རིན་པོ་ཆེའི་སྐོར་ལ་དབུ་བ་དཔུང་འདེགས་ཞུས་ནས་རྒྱལ་བ་རིན་པོ་ཆེ་རྒྱབ་ལ་ལངས་པ་ཡིན། ཨ་ནི་ངས་ཅིག་དོལ་རྒྱལ་བསྟེན་གསོལ་བྱེད་ཀྱི་ཡོད་པ་ཡིན་ན། ངས་སྡུག་རུས་ཉེན་ཚབས་བཤད་ཀྱི་ཡོད་པ་ཡིན་ན་སྤྱི་ཚོགས་ནང་མཉམ་དུ་འགྲོ་གི་མེད་ན་ངོ་ཚ་ཡ་འགྲོ་ཞོར་ར་ད། ངས་སྤྱི་ཚོགས་ནང་ཁ་རེ་ཁ་ཐུག་བཤད་པ་ཡིན་ནའི་ད་དུང་ཡིན་ནའི་ང་ཚོ་ངོ་ཤེས་མཁན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡང་གཟབ་གཟབ་བྱས་བྱས་བྱས་ཐག་རིང་སུ་འགྲོ་ཡ་གི་བསམ་བློ་བཏང་གི་འདུག་དེ་ག་རེ་ཡིན་ན་བསམ་ཡ་གི་བསམ་བློ་དེ་ཤུགས་ཆེན་པོ་སླེབས། དེ་བསམ་བློ་བཏང་བའི་སྐབས་ལ་འདི་ཨ་ནི་ཕན་ཐོགས་ཡ་ཁེ་གོ་ཞིག་མ་རེད་དོ། ངས་མར་མདུན་ལ་ཐོན་བྱས་བྱས་བྱས་ ཆོས་དང་ཟང་ཟིང་གི་འབྲེལ་བ། དྲང་པོ་དྲང་བཞག་བཤད་ཀྱི་ཡོད་པ་ཡིན་ན། ངའི་ལྟ་གྲུབ་ལ་ལངས་ཕྱོགས་དེ་ལ་དངོས་ཤུགས་བརྒྱུད་གསུམ་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཀྱི་རེད་མ་གཏོགས། ཨ་ནི་འདི་ལ་ཐག་རིང་བསྡད་ཡ་དང་གཟབ་གཟབ་བྱེད་ཡ་གི་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་ཡོད་མེད་ན། ཨ་ནི་ One life, guys. དེ་འདྲ་སོང་ཙང་འདི་ཚོ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཟབ་གཟབ་བྱེད་དགོས་ཡ། སྤྱི་ཚོགས་ནང་ལོགས་ལ་དེ་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། དེ་འདྲ་སོང་ཙང་འདི་ངས་རྣམ་པ་ཚོ་ནས་ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་དང་དེ་ཚོ་ལ་སྡུག་རུས་སྙིང་རྗེ་བཤད་བསྡད་མཁན་དེ་ཚོ་ཡང་ཁོ་རང་ཚོ་ངོ་སོ་བདེ་བོ་ནས་མར་ཐོན་བྱས་ཨ་ནི་རྒྱབ་སྐྱོར་བྱས་ཁ་ལག་བཏང་པར་རྒྱབ་བྱས་ངོ་དེབ་ནང་ལ་བདག་གི་ཡོད་རེད། ད་ང་ཚོ་མི་དེ་ཚོ་ད་ངོ་དེབ་ནང་ལ་མ་བལྟ་བ་ཡིན་ན་ཡང་སྡེ་བ་ལ་གཡས་གཡོན་སྡེ་བ་ལ་གཅིག་ཁ་ལག་རེད་མཉམ་དུ་འགྲོ་གི་ཡོད་པ་ཡིན་ན་གཅིག་གཅིག་འགྲོ་ནས་དེ་འདྲའི་ཡང་ཐག་རིང་པོ་བྱེད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་ཡིན་ན། ཅོག་ས་ལ་ ཧ་ལམ་མ་སོང་ན་མི་དེ་གཅིག་ཁ་ལག་རེད། རྒྱ་གར་ལ་ཉི་མ་ང་ཚོ་རིགས་འདུག་ག་འདྲ་རེད་རོ། དེ་འདྲའི་གི་ལྟ་སྟངས་དེ་འདྲའི་ལྟ་གི་ཡོད་པ་དེ་འདྲའི་འགྲོ་ཅིག་མཐོང་སོང་། དེ་འདྲ་སོང་ཙང་འདི་ངས་ཡ་མཚན་ཞེ་པོ་ཅིག་མཐོང་ཟེར་བ། འདི་ངས་ཡ་མཚན་ཞེ་པོ་ཅིག་མཐོང་ཟེར། དེ་འདྲ་སོང་ཙང་ད་རྒྱུ་མཚན་མང་པོ་ཡོད་པའི་ནང་ལོགས་ནས་རྒྱུ་མཚན་གསུམ་འདི་ཡིན། ད་རྒྱུ་མཚན་བཞི་པ་འདི་ང་རང་གི་ཚོར་སྣང་འགྲོ་ཅིག་ཡིན། ར་ང་རང་གི་ཚོར་སྣང་འགྲོ་ཅིག་ཡིན། ད་ང་རང་གི་ཚོར་སྣང་ཡིན་པ་འདི་ངས་སྤྱི་ཚོགས་ནང་ལ་བཤད་ན་བསམ་ཟེར་བ། དེ་ཚོ་ནང་ལ་བཤད་ཐུབ་ན་བསམ་ཟེར། དེ་འདྲ་སོང་ཙང་འདི་ངས་དེ་རིང་དེ་མང་ཚོགས་ལ་ཡང་ཅིག་གནས་ཚུལ་རབ་དང་རིམ་པ་རིང་ཐུང་མ་འདྲ་མ་འདྲ་གོ་སྲིད་ཀྱི་རེད། གོ་ཡོད་པ་འདི་ཨ་ནི་སྐད་ཆ་ག་རེ་ཡིན་པ་འདི་དེ་རིང་ངས་ཁ་ནས་བཤད་རྒྱུ་འདི་དེ་འདྲའི་འགྲོ་ཅིག་ཡིན། དེ་འདྲ་སོང་ཙང་འདི་ངས་རྣམ་པ་ཚོ་ལ་དེ་རིང་ངས་དེ་ལབ་ན་བསམ་སོང་། ཨ་ནི་གཙོ་ཆེ་ཤོས་དེ་ང་རང་འཕྲོད་བསྟེན་གྱི་རང་གི་ཐོག་ནས་ ད་འཕྲོད་བསྟེན་ལ་ཡག་པོ་ དཀའ་ངལ་འགྲོ་ཅིག་ཡིན། ད་ལོ་ཆེ་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་འགྲོ་ཅིག་ཡིན། དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ཐད་གཏོང་འདི་འགྲོ་ཚར་བའི་རྗེས་ལ་ཨ་ནི་སྐུ་མཁྱེན་ད་ནི་ང་ལ་སྒེར་དུ་ནས་འབྲེལ་བ་བྱས་ཨ་ནི་འདི་ཅིག་མ་བྱེད་རོགས་བྱེད་ཞེས་ཞུ་ཡ་ཡིན། རྩ་བ་ཉིད་ནས་མ་བྱེད་རོགས་བྱེད་ཞེས་ཞུ་ཡ་ཡིན། ང་རང་སོ་སོའི་ངོས་ནས་ལྟ་མ་ཐུབ་པ་དེ་འདྲའི་ཁྱེད་སྐུ་མཁྱེན་མེད། ང་རང་ང་རང་ཐོག་ནས་བྱེད་མ་ཐུབ་པ་དེ་འདྲའི་ཁྱེད་སྐུ་མཁྱེན་མེད། དེ་འདྲའི་སོང་ཙང་འདི་ངས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ཅིག་ཡིན། དེ་འདྲ་སོང་ཙང་ངས་དེ་རིང་དེ་ཐད་གཏོང་དེ་ཕེབས་པ་དེ་ལ་ Wow. That's it. ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། That's it. ཐུགས་རྗེ་གནང་། Good. Okay guys, ད་ད་ར་རེད་ཤག་ར། Hope Floats གི་ཀུའིཊ་བྱེད་སོང་། རྒྱུ་མཚན་བཞི་གསུམ་བཤད་སོང་། བཞི་པ་དེ་བཤད་སོང་། ངས་ལབ་པ་ཚང་མ་ལབ་ཚར་ཡིན། ཁྱོད་ཚོ་ག་རེ་བསམ་གྱི་འདུག་ཀོ་མེན་ཊི་ནང་བྲིས་རོགས་གྱིས། ཁྱོད་རང་ཚོ་འདོད་པ་རེད། སོ་སོ་ད་ངས་ད་གིན་ལབ་པ་ནང་བཞིན་རེད། མི་འགྱུར་བ་འགྲོ་མཁན་ཅིག་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། ཁྱོད་རང་ཚོ་ཆེས་ངན་པ་སྐྱོན་ཡོད་ན་རེད། ཁྱོད་རང་ཚོ་འདོད་པ་རེད། སྤྱི་ཚོགས་དེ་འདྲ་ཆགས་ཚར། ད་ཁྱོད་རང་ཚོ་ལ་ང་ཁྱེད་སྙིང་རྗེ་ཡ་བེད་མེད། ཨ་ནི་ཨ་ཁ་ལས་དེ་འདྲ་ཁྱེད་མེད། ཨ་ནི་ཡ་མཚན་མཐོང་ཡ་དེ་འདྲ་ཁྱེད་མེད། ད་ཁྱོད་རང་ཚོ་འདོད་པ་རེད། ཁ་ཆེ་ཆེ་རེད། ཚང་མ་ངེད་ཀྱི་འགྲིག་རེད་ལབ་ན་དེ་འདྲ་ངས་ལབ་ཐུབ་མ་རེད། ཡིན་ནའི་གི་ཁ་ཤས་ཁ་ཤས་ལ་ང་རང་དཔྱད་ཞིབ་བྱེད་རྒྱུ་མཚན་མཐོང་། ཨ་ནི་གནད་དོན་ཁ་ཤས་གལ་ཆེན་པོ་ཁ་ཤས་ལ་ང་རང་གིས་ད་ཁོ་རང་གིས་ཡག་པོ་བྱེད་རང་བྱེད་སོང་བསམ་གྱི་འདུག་གོ་རྟོགས་སྤེལ་ཡ་ནི་རེད། དམིགས་བསལ་གྱི་གོ་རྟོགས་སྤེལ་ཡ་རེད། ད་གོ་རྟོགས་སྤེལ་ཡ་ནི་རེད། བགྲོ་གླེང་བྱེད་ཡ་ནི་རེད། ག་རེ་ཡིན་ནའི་ཚ་ཚ་བ་འདི་ཚ་ཚ་བ་རེད། མཇུག་མ་ནི་ཡག་པོ་བྱས་འཇོག་ཡག་པོ་བྱས་སོ་སོ། ཨ་ནི་ད་ག་རང་རེད། ཨ་ནི་ཧོབ་ཕློ་ཊི་ལ་ཁ་ལན་ན་འཕྲོད་བསྟེན་ལ་ཡག་པོ་དོ་སྣང་བྱེད་རོགས་བྱེད། ཨ་ནི་ཁྱོད་རང་འཕྲོད་བསྟེན་ལ་ཡག་པོ་ཡོང་གི་རེ་བ་བྱེད་ཡོད། ཨ་ནི་ད་ག་རང་ཡིན་ག་ས་ངས་བཤད་དགོས་ཚང་མ་བཤད་ཚར་ཡིན། ངའི་བསམ་ཚུལ་དང་མཐུན་གྱི་ཡོད་ན་ལའིཀ་བྱེད་རོགས་བྱེད། ཨ་ནི་ཁྱོད་རང་ཚོ་བི་ཌིའོ་འདི་དང་འདི་འདྲ་བ་ཧ་འདོད་དགོས་ཡོད་ན། Subscribe guys. ད་ལིར་ད་ཨི་ལེག་ཤན་སི་ཛན་སླེབས་དུས་ངས་ཀྱི་ཚ་བོ་དེ་ནས་ངས་ཀྱི་འདི་པི་ལེ་ནིང་བྱེད་ཡོད། ད་བི་ཌིའོ་ཚ་བོ་དེ་ནས་ཡ་གཞན་དང་མི་འདྲ་བ། ང་རང་འདི་གཞན་དང་མི་འདྲ་བ་བྱས་ག་དུས་ནས་ང་རང་ཊ་རའི་བྱེད་ཡོད་ར། གཞན་དང་མི་འདྲ་བ། བོད་སྐད་རྒྱག་དེ་ན་འདི་གམ་ཅིག་ར། ད་བོད་སྐད་རྒྱག་ན་ཧ་ལས་པོ་ཧ་ལས་པོ་ཧང་སང་གི་ཀ་རའུ་ཌི་དང་བི་ཡུ་ཝར་སི་དེ་འདྲ་ད་རག་ཡ་ཁག་པོ་རེད་བསམ་གི་འདུག་ར། ད་རྩེད་རོགས་ཤོར་ཅིག་སྐྱེ་དམན་རོགས་འཕྲོད་བྱས་ན་སྐད་ཆ་ལོགས་ཀ་ར་ཡ། ང་རང་སྐྱེ་དམན་མཉམ་འཕྲོད་ཡ་སྐྱེ་དམན་གཞན་པ་མཉམ་འགྲོ་ཨེ་འདྲ་བྱུང་དེ་འདྲ་བཤད་ན་ཡ་ང་ལ་ལྟ་མཁན་མང་པོ་རག་ཡོད་སྲིད་མ་རེད། རག་ཡོད་སྲིད། རག་ཡོད་འགྲོ་ར། ཡང་ངས་མི་ཁ་ཤས་ངན་པ་དེ་འདྲ་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ན་ཡང་ང་ལ་ལྟ་མཁན་དེ་འདྲ་རག་ཡོད་སྲིད། ག་ར་ག་བ་ལས་ཡོད་ན་ང་རང་དཔེ་འགྲིག་ཤག་ར། དཔེ་སྐྱིད་འདུག་ཨ་ནི་ང་རང་གི་བསམ་ཚུལ་འདི་ང་ག་དུས་ནས་ག་དུས་བཤད་ཡ་གི་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། མ་འོངས་པ་ལ་བྱེད་ཡ་གི་འབད་བརྩོན་བརྒྱ་ཆ་རྐྱང་རྐྱང་བྱེད་ཡིན་ར། ཨ་ནི་དམིགས་བསལ་གྱི་འོས་བསྡུ་འདི་དུས་ཚོད་འདི་སླེབས་འགྲོ་ཡོད་དུས་ང་རང་གི་སྐད་ཆ་རྒྱག་ནས་ཡ་ང་རང་གི་བསམ་ཚུལ་སྐད་དེ་ཡིན་ནས་ཤུགས་ཆེ་ཞིག་རྒྱག་ནས་ཨ་ནི་བཤད་ཡ་གི་འབད་བརྩོན་བྱེད་ཡིན་ར། ཨ་ནི་ང་རང་ངོས་ནས་ང་ད་བོད་སྐད་གཙང་མ་རྒྱག་ཡ་གི་འབད་བརྩོན་གང་ཐུབ་ཐུབ་བྱེད་ཡ་གི་འབད་བརྩོན་འདྲ་ཞིག་ཆགས་སོང་ར། ཨ་ནི་འདི་ཡང་མང་དྲགས་ངེས་འདྲ་ཞིག་ཡིན་ན་དགོངས་ངེས་མེད་པ་ཞུ་རྒྱུ། Like, share, subscribe. See you in the next video, guys. Till then, take care. Peace out. Let's go. Hope Floats.